ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དམིགས་བསལ་གྱི་ངོ་སྤྲོད་གང་ཡང་མེད་པ་བྱས། ད་ལྟ་གི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ཞུ་བ་ནི། གལ་སྲིད་ཁྱོད་རང་ཚོས་ཀྱི་དེ་སྔོན་གྱི་བརྙན་ཐུང་དེ་གཟིགས་ཡོད་ན། ཨིན་ཇི་ཡིག་ཚད་PTE་བཏང་མཁན་རིགས་ཤོག་ར། དེ་ཚོ་གི་ཆེད་དུ་ངས་བརྙན་ཐུང་ཅིག་བཟོས་བཞག་ཡོད། གལ་སྲིད་ཁྱོད་རང་ཚོས་ཀྱི་གཟིགས་མེད་པ་ཡིན་ན། ངས་ད་ལྟ་བརྙན་ཐུང་གི་འོག་ལ་ལིང་དེ་ཡང་འོག་ལ་ད་ཨེ་ཊེཆ་བྱས་བཞག་གི་ཡིན། འོ་འདི་ལ་ད་PTE་བཏང་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཤོག་འོ་འདིའི་སྐོར་ལ་ངས་བརྙན་ཐུང་ལོགས་བཟོ་དགོས་ལས། གང་ཡིན་ཟེར་ན་དེ་སྔོན་གྱི་བརྙན་ཐུང་དེ་རིང་པོ་རུ་རིང་པོ་ཡོད་རེད་ཡ། གནས་ཚུལ་གལ་ཆེན་པོ་ཡོད་རེད། མཉམ་དུ་ཨ་ནི་རིང་པོ་རུ་ཤོར། འོ་འདི་ཡང་རིང་པོ་རིང་པོ་བཟོས་ན་ལྟ་ཡི་མ་ར། མ་ལྟ་བ་ཡིན་ན་ཡང་གནས་ཚུལ་གལ་ཆེ་ཆེ་ཤོར་ར། དེ་ཚོ་ཁྱོད་ཚོ་གོ་མ་ར། ད་PTE་ཡིག་ཚད་འདི་བཏང་ཚར་བའི་རྗེས་ལ་ད་ང་ད་ལྟ་ལ་དང་ད་ལ་ཡ་ཤོར་ར། གནས་ཚུལ་མ་ཤེས་ཤོར་ར། ཨིན་ཕོར་མེ་ཤན་སྤྲད་དེ་ག་རེ་གང་ལབ་ན། མང་ཆེ་སྨན་ཞབས་པ་ནར་སིང་ད་ཀི་ལི་ནི་ཀལ་སི་ཀིལ་བྱེད་མཁན་ཤོར་ར། མང་ཆེ་ཅིག་ནར་སིང་དེ་ཚོའི་ཆེད་དུ་ཡིན། དེ་ཚོ་ག་འདྲས་རེ་ཇི་སི་ཊར་བྱེད་དགོས་ཡོད་མེད། ཨིན་ཇིའི་ཡིག་ཚད་བཏང་ཚར་བའི་རྗེས་ལ་གྲུབ་འབྲས་རག་གི་ར། ཨ་ནི་ག་འདྲས་རེ་ཇི་སི་ཊར་བྱེད་དགོས་མེད། འོ་འདི་སྐོར་ལ་ཡིན། ད་ང་ཚོ་PTE་ཡིག་ཚད་བཏང་ཚར་བའི་རྗེས་ལ་PTE་ཡི་གྲུབ་འབྲས་དེ་རག་ཡ་ལ་ད་ཁོང་ཚོ་གི་ལབ་ཡ་ལ་ཉུང་མཐའ་ལ་ཉི་མ་ལྔ་ནས་བདུན་བར་དུ་འགོར་གྱི་རེད་ལབ། ཡིན་ནའི་ཁ་ཤས་དཔེ་མགྱོགས་པོ་སླེབས། ད་རིང་ཡིག་ཚད་བཏང་སང་ཉིན་སླེབས་འགྲོ། ཡང་ན་ད་རིང་ཡིག་ཚད་བཏང་ཆུ་ཚོད་ཁ་ཤས་རྗེས་ལ་ལམ་སང་གྲུབ་འབྲས་ཐོན་ཡ་དེ་འདྲ། དེ་ལབ་དུས་སོ་སོ་གི་ཨེ་ཀའུན་ཊི་ཡོད་རེད། ཡིག་ཚད་བཏང་བའི་སྐབས་སུ་ག་ལབ་རེད། ད་ཡིག་ཚད་མ་བཏང་སྔོན་ནས་ཁྱོད་ཨེ་ཀའུན་ཊི་ཅིག་བཟོ་དགོས་རེད། ཨེ་ཀའུན་ཊི་དེ་གི་པ་སི་ཝར་ཌི་དང་ཡུ་ཟར་ནེམ་དེ་བེད་སྤྱོད་བཏང་ནས་ཨ་ནི་ལོག་ཨིན་བྱེད། ལོག་ཨིན་བྱས་པ་ན་ཨ་ནི་ཁྱོད་རང་གིས་ད་ལྟ་ཡིག་ཚད་ག་དུས་བཏང་ཡ་ཡིན་མེད། གྲུབ་འབྲས་ག་ཚོད་ཐོན་གྱི་ཡོད་མེད། གྲུབ་འབྲས་ད་ཐོན་ཚར་བའི་རྗེས་ལ་ག་པ་ལ་ཡོད་མེད་ལབ་ཡ་ཅིག་རེད། དེ་ཆ་ཚང་ཡོད། དེ་ནང་བྲིས་ཡོད། ཨིན་ཕོར་མེ་ཤན་ཆ་ཚང་བྲིས་ཡོད་རེད་ཡ། དེ་མ་ཡིན་པ་སོ་སོའི་ཨི་མེལ་བྱས་ནས་སླེབས་ཡོད། ཁྱོད་ལ་ད་ནོ་ཊི་ཕི་ཀེ་ཤན་སླེབས་ཡོད། ཁྱོད་ཀྱི་གྲུབ་འབྲས་དེ་ཐོན་བཞག་ལབ་ཡོད་རེད་ཡ། འོ་འདི་ལབ་དུས་ད་གྲུབ་འབྲས་འདི་ལག་པ་ལ་རག་ཚར་བའི་རྗེས་ལ་རེ་རེ་བྱས་ནས་ཅེག་བྱེད་ཡ་གལ་ཆེན་པོ་རེད། འདི་ནང་ལ་སེག་ཤན་བཞི་ཡོད་ར། listening, writing, reading and speaking འདི་ཚོ་བཞི་ཡོད་ར། བཞི་ཡོད་དུས་བཞི་ཆ་ཡག་པོ་བྱས་ནས་ཅེག་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་འདི་ལ་ཁག་པོ་འགྲོ་ནས་ཁག་པོ་བྱུང་མ་རེད། གང་ཡིན་ཟེར་ན་ཚང་མ་དཔེ་མངོན་གསལ་དོད་པོ་ལབ་ནས་བྲིས་བཞག་ར། འདི་དབྱེ་བ་བཞི་སྒང་ལ་དཔེ་མངོན་གསལ་དོད་པོ་བྲིས་ཡོད་རེད་ཡ། འོ་འདི་གི་འདི་ཚོ་བཞི་ཆ་ཅེག་བྱེད། གལ་སྲིད་ཁྱོད་རང་གི་ཌི་ཛ་ཡར་སི་ཀོར་ཡོད་ར། ད་ཁྱོད་གལ་སྲིད་ནར་སིང་ལ་འགྲོ་བ་ན་ནར་སིང་ལ་ཁྱོད་འདི་པར་སེན་ཊེཇ་འགྲོ་ལབ་ན་ད་ཨང་ཀི་ག་ཚོད་དགོས་རེད་ལབ་ཡ་ཤོག་90་ནི་སློབ་ཚན་རེ་རེ་ལ་65་དགོས། ད་འདི་65་ཚང་མ་ལ་རག་ཡོད་ན་ཨ་ནི་ཁྱོད་རང་ལ་ཌི་ཛ་ཡར་སི་ཀོར་ཡོད་ར། འོ་འདི་རག་འདི་རག་ཚར་བའི་རྗེས་ལ་གཞི་ནས་ཁྱོད་ཨ་པྲ་རེ་ཇི་སི་ཊ੍ރེ་ཤན་བྱེད་འགོ་ཚུགས་ན་ཨ་ནི་འགྲིག་གི་རེད་ལབ། གང་ཡིན་ཟེར་ན་ཁ་ཤས་ཀྱིས་ཁ་ཅིག་ནི་མགོ་མ་ཚོས་ནས་མིན་ཏེ་དང་པོ་ཨོ་ཝར་ཨོལ་65་རག་ཡོད་རེད། ད་ར་ད་ང་ཡིག་ཚད་འཁྱོལ་ཤག་བསམ་ནས་ཨེག་སའི་ཊིང་གང་བྱེད་ཡ། ག་ལ་ཌོ་ཀུ་མེན་ཊི་གང་ས་ཨབ་ལོཌ་བྱས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གི་ཌི་ཛ་ཡར་སི་ཀོར་དེ་རག་ཡོད་མ་རེད། ཨ་པྲ་གི་ད་ཁྱོད་ཀྱི་ཨེབ་ལི་ཀེ་ཤན་སྒང་ལ་ལས་ཀ་བྱེད་མཁན་མི་ཡོད་ར། ད་ཨོ་ཕི་ཤལ་ལི་ཨེ་པོའིན་ཊི་བྱས་རེད། དེ་ཚོ་གིས་ཁྱོད་རི་ཇེཀ་བཏང་གི་རེད། གང་ཡིན་ཟེར་ན་ཁྱོད་ཀྱི་ཨིན་ཇི་ལ་ཌི་ཛ་ཡར་སི་ཀོར་དེ་རག་མི་འདུག་ལབ་རེད། ཨ་ནི་ཁྱོད་དེ་གི་བར་ལ་ཕིས་དེ་ཚོ་གྱོང་འགྲོ་རེད། རི་ཕན་ཌི་ད་རག་ཡོད་དེ་ཡིན་ནའི་ཁོང་ཚོ་གི་ཊེག་སི་དེ་ཚོ་ཚང་མ་ཀཊ་བྱས་རེད། ཨ་ནི་འདི་གི་སོ་སོ་དེ་གྱོང་རག་ཡོད་རེད་ཞོར། འོ་འདི་གི་ད་དང་པོ་དེ་ལ་གྲུབ་འབྲས་རག་ཚར་བའི་རྗེས་ལ་རི་ཛལ་ཊི་རག་ཚར་བའི་རྗེས་ལ་དེ་གི་སེག་ཤན་རེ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 ་ལ་ལྟ་དགོས་རེད། 65 65་ཚང་མ་རག་ཡོད་ན་ཨ་ནི་ཊིག་དེ་གཅིག་ཚར། དེ་བྱས་ཨ་ནི་འདི་རག་ཚར་བའི་རྗེས་ལ་ཁྱོད་ཨ་པྲ་རེ་ཇི་སི་ཊ੍ރེ་ཤན་བྱས་ན་འགྲིག་གོ་ར། ད་ངེད་ཀྱི་མགོ་ནས་མར་ཕ་ལེ་ཤི་བེག་བྱས་ནས་བཤད་པ་ཡིན་ན་ད་འདི་གྲུབ་འབྲས་རག་ཚར་བའི་སྐད་ཆ། ད་གལ་སྲིད་ཁྱོད་ལ་གྲུབ་འབྲས་རག་ཡོད་མ་རེད། ཁྱོད་ཡིག་ཚད་བཏང་ཚར་ཡོད། ཨིན་ཇི་ཡིག་ཚད་བཏང་ཚར། ཡང་ན་ཨིན་ཇི་ཡིག་ཚད་བཏང་ཡས་ཀྱི་དུས་ཚོད་དང་གང་ཚ་གྲ་སྒྲིག་བྱས་ཚར། གྲ་སྒྲིག་བྱས་ཚར་དུས་ཁྱོད་ག་རེ་བྱས་ན་ཡག་པོ་ཡོད་ལབ་ན། ཨ་པྲ་རེ་ཇི་སི་ཊ੍ރེ་ཤན། ད་ཨ་པྲ་གི་ཝེབ་སའིཊ་ལ་འགྲོ། ཝེབ་སའིཊ་ལ་འགྲོ། APH APHRA་རེད། AHPRA། ད་དེ་ཚོ་ད་ཁྱོད་རང་ཚོ་གི་ཨིན་ཊར་ནེཊ་ནང་འཚོལ་ན་ལམ་སང་ཧ་གོ་ར། དེ་ཚོ་འཚོལ་ར། དེ་ནང་ལོགས་ལ་ཨེ་ཀའུན་ཊི་ཅིག་བཟོ་དགོས་རེད་ཡ། ཁྱོད་རང་གི་ཡིག་ཆ་གང་ཚ་སྔོན་ནས་གྲ་སྒྲིག་བྱས་བསྡད་ན་ཡག་པོ་རེད། དེ་གྲུབ་འབྲས་ལ་སྒུག་མ་བསྡད་པ་བྱས། གང་ཡིན་ཟེར་ན་དེ་ཚོ་དུས་ཚོད་དཔེ་འགོར་གྱི་རེད་ཡ། ད་དཔེར་ན་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ར། ལས་ཀ་ཚར་བའི་རྗེས་ལ་ཚུར་ཡོང་ཡང་དེ་ཚོ་ཡིག་ཆ་གང་ཚ་ལས་ཀ་བྱེད། ཡིག་ཆ་གང་ཚ་མར་པི་རིན་ཊི་ཨའུ་ཊི་བྱེད། ཡང་ན་ཡིན་གཅིག་མིན་གཅིག་པི་རིན་ཊི་ཨའུ་ཆོག་མ་རེད། ཡིག་ཆ་ཡོད་རྒྱུ་གང་ཚ་PDF་བཟོ་དགོས་རེད། སི་ཀེན་བྱེད་དགོས་རེད། ད་སོ་སོ་ལ་ཅིག་ཆ་རྐྱེན་འགྲོ་ཚང་མ་མེད་པ་ན་ད་ལས་ཀ་མང་པོ་འགྲོ་ཆ་འགྲོ་འགྲོ། འོ་འདི་རྐྱེན་པས་ད་སྔ་ས་ནས་ཡ་ཚང་མ་གྲ་སྒྲིག་བྱེད་ཐུབ་ན་ཡག་པོ་རེད། དང་པོ་ཡིག་ཆ་ག་རེ་ག་རེ་དགོས་འདུག་ཆ་ཚང་ཕ་གིའི་ནང་ལོགས་ལ་ཅེག་བྱས་ཡོད་རེད། ཨ་ནི་འདི་གང་ཚ་གྲ་སྒྲིག་བྱེད། ཕོན་ནང་ལོགས་ལ་སི་ཀེན་བྱེད་དགོས་ན་བྱེད། ག་པར་འགྲོ་ན་ད་སི་ཀེན་བྱེད། PDF་ནང་བླུག་དགོས་ན་བླུག་ཚང་མ་གྲ་སྒྲིག་བྱེད། PDF་ཕོམ་སྒང་ལ་བཞག་དགོས་རེད་ཡ། PDF་ཕོམ་སྒང་ལ་བཞག་ཚང་མ་གྲ་སྒྲིག་བྱེད། ཨ་ནི་ཁྱོད་ཀྱི་ཨེ་ཀའུན་ཊི་འདི་ཁི་རི་ཨེཊ་བྱེད་རེད། ཨེ་ཀའུན་ཊི་ཁི་རི་ཨེཊ་བྱེད་དུས་ཁྱོད་ལ་ལས་རེད། དཔེར་ན་ང་ཚོ་འགྲོ་ཡོང་དཔེར་ན་པཱ་སི་པོར་ཊི་ཡོད་མ་རེད། པཱ་སི་པོར་ཊི་མེད་དུས་སྐབས་སུ་Humanitarian Visa་PR་གི་ཀར་ཅིག་ཡོད། འོ་འདི་རེད། ཨ་ནི་འོ་འདི་ཨབ་ལོཌ་བྱེད། ཁོང་ཚོ་པོ་ཡིན་ཊི་ཚང་དགོས་རེད་ཡ། འོ་འདི་ཨབ་ལོཌ་བྱེད་དགོས་རེད། ཌ་རའི་ཝིང་ལའི་སེན་སི་ཡོད་ན་ཌ་རའི་ཝིང་ལའི་སེན་སི་བྱེད་དགོས་རེད། མེ་ཌི་ཀེར་ཀར་བྱེད་དགོས་རེད། ཧེལ་ཐི་ཀེར་ཀར། ད་སོ་སོ་ལ་ག་རེ་ཡོད་པ་ཡིན་ན་ད་ར་ཚང་མ་ཡ་ཨབ་ལོཌ་བྱེད་དགོས། ཁོ་རང་ཚོ་གི་ལིསི་གང་ཚ་སྤྲད་ཤག་འོ་འདི་གི་ལིསི་གང་ཚ་ད་སོ་སོ་གི་མ་ཐོག་བྲིས་ན་རེད། ག་རེ་བྱས་ནས་ལིསི་འདི་ཚོ་བྲིས། ལིསི་བྲིས་ནས་ཚང་མ་གྲ་སྒྲིག་བྱས། ཨ་ནི་ཡ་ཨབ་ལོཌ་བྱས། སི་ཊེབ་རེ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 ་འགྲོ་ཡ། གཅིག་བྱས་ཚར་རྗེས་ལ་ནེག་སི་ཊི་དེ་བྱས། ནེག་སི་ཊི་ཁོང་ཚོ་གི་གའིཌ་དཔེ་ཡག་པོ་བྱེད་ཀྱི་རེད་ཡ། དེ་ད་མི་བྱེད་མཁན་ཡོད་མ་རེད། སོ་སོ་རང་གིས་ཨེབ་ལའི་བྱས་ར། འོ་འདི་གི་ཨ་ནི་འདི་ནང་ལོགས་ལ་རིམ་པས་བཞིན་བྲིས་ཡོད། ད་ཡིག་ཆ་གང་ཚ་ཀ་ལེག་བྱས་ཚར། ཡིག་ཆ་གང་ཚ་ཀ་ལེག་བྱས་ཚར་ཡོད་རྗེས་ལ་ཁྱོད་ལ་ཨ་ནི་འདི་དུས་ཚོད་གཅིག་ལ་ཨ་ནི་འདི་ལས་ང་འོ་འདི་ཏོག་ཙམ་ཀོན་ཕིའུ་སི་ཆགས་ས། དེ་སྔོན་ནས་ད་ཡིག་ཆ་ཚང་མ་གྲ་སྒྲིག་བྱས་ཚར་ཡོད་རྗེས་ལ་ཁྱོད་ལ་ Police criminal history དགོས་རེད་ཡ། Criminal ད་རེ་ཀོཌ་དགོས་རེད། ཁྱོད་ག་ལ་ད་གང་ཚ་ཀི་ལི་ཡ་རེན་སི་གཙང་མ་ཡིན་མེད། ཁྱོད་ལ་ཀི་རི་མི་ནལ་གི་ཀི་རེམ་གི་ག་ལ་བར་ད་ཧིས་ཊོ་རི་དང་འདྲ་བྱས་མེད། ཁྱོད་ཀྱིས་ཁྱོད་ལ་པུ་རུཕ་དགོས། པུ་རུཕ་ལབ་དུས་དེ་དཔེར་ན་ཨོ་སི་ཀྲོ་ལི་ཡ་ལ་ཡིན་པ་ཡིན་ན་ང་ཚོ་AFP་རེད་ཅིག་ལབ་ཡོད་དོ་APF། འོ་འདི་ནི་བརྒྱུད་ནས་ལེན་དོ། ཡིན་ན་ང་ཚོ་འོ་འདི་ལེན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་འདི་གི་སི་ཊི་ཛན་མ་རེད། སི་ཊི་ཛན་ཤིབ་ཡིན་པ་ཡིན་ན་སྐད་ཆ་ལོགས་ཀ་རེད། འོ་འདི་ཡིན་པ་ན་ཨོ་སི་ཀྲོ་ལི་ཡ་རང་ནས་ལེན་ན་འགྲིག་གི་རེད་ཡ། ད་last5years གི་སྔོན་ལ་ཁྱོད་ག་པ་ལ་བསྡད་ཡོད་འདི་ག་ཅིག་ཁྱེར་ཤོག་ལབ། དེ་ཡིན་པ་ན་མ་ད་མེ་ཇོ་རི་ཊི་རོ་མང་ཆེ་བ་ཅིག་རྒྱ་གར་ཡིན་སྲིད་ཀྱི་རེད། བལ་ཡུལ་འདི་ནས་ཡིན་སྲིད་ཀྱི་རེད། ད་ཧང་ད་བོད་པ་ཡིན་པ་ན་མང་ཆེ་བལ་ཡུལ་རྒྱ་གར་ད་དེ་ཚོ་རུ་ཤ་དེ་ར། ཨ་ནི་བོད་ལ་འགྲོ་དུས་སྐབས་སུ་ད་ཁྱོད་ཨིན་ཊར་ནེ་ཤ་ནལ་གི་སེ་ལེག་ཤན་ཡོད་རེད། ཌོ་མེ་སི་ཊིག་དང་ཨིན་ཊར་ནེ་ཤ་ནལ་ཡོད་རེད། ང་ཚོ་གི་ཨིན་ཊར་ནེ་ཤ་ནལ་དེ་སེ་ལེག་བྱེད་དགོས་རེད། ཀི་རི་མི་ནལ་རེ་ཀོཌ་དེ་དེ་བྱེད་དུས་ཨིན་ཊར་ནེ་ཤ་ནལ་སེ་ལེག་བྱེད་དགོས་རེད། དེའི་ནང་ལོགས་ལ་དབྱེ་བ་གཉིས་འདུག་ཡ། དབྱེ་བ་གཉིས། དེ་ང་ཡི་དང་པོ་ཧང་མ་སང་ད་ག་ས་རོགས་པ་མཉམ་སྐད་ཆ་བཤད་ལས་ཀ་བྱེད་ས་ལ་རོགས་པ་མཉམ་སྐད་ཆ་བཤད་དུས་ཁོང་ཚོ་ལ་གཅིག་གོང་ཁེ་ཡོད་རེད། གཅིག་གོང་ཆེ་ཡོད་རེད་ལབ་སོང་། ད་དེ་ནི་གོང་ཁེ་གཅིག་དང་ཆུང་བ་གཅིག་འདུག་ད་ཁ་ལོར་ད་ཁེ་གཅིག་དང་ཆེ་གཅིག་དབྱེ་བ་གཉིས་འདུག་ཡ། ད་འོ་འདི་ང་དྲན་པ་ཡག་པོ་གསོས་མི་འདུག་ཧང་ད་ཨོབ་ཤན་གཉིས་ཡོད་རེད་ཡ། ཁྱོད་རང་ཚོ་ཨོབ་ཤན་གཉིས་དེ་གི་ཡག་པོ་བྱས་ནས་ལྟ་ད་ར། རེ་རེ་ལ་ཀི་ལིག་བྱས་ནས་ལྟ་ད་གོང་ག་ཚད་ཡིན་མིན་ལབ་ཡོད་རེད་ཡ། ད་འདི་ཀི་ལིག་མ་བྱས་ཉིན་ཁ་ཅིག་རེ་ཁྱོད་ཨིན་ཊར་ནེ་ཤ་ནལ་འདི་བདམས། རྒྱལ་ཁབ་བདམས་ལས་རྒྱལ་ཁབ་བདམས་ལས་དུས་ཨིན་ཌི་ཡ་བདམས་ལས་ཨིན་ཌི་ཡ་བདམས་ཀྱི་རེད། ཨིན་ཌི་ཡ་བདམས་ཚར་རྗེས་ལ་ཁྱོད་ཀྱིས་ད་སྔོན་མ་པི་རི་ཝི་ཡས་ཧིས་ཊོ་རི་དེ་ཚོ་ཁྱེར་ཤོག་ཅིག་ཡོད་ཨ། འོ་འདྲ་འགྲོ་མང་པོ་ལབ་ཡོད་རེད། དེ་ཁྱོད་རང་རྒྱ་གར་ལ་ཡོད་དུས་ཨེ་ཌི་རེ་སི་ག་རེ་ཡོད་འོ་འདི་སྤྲད་ཤག་ད་ར། ཨེ་ཌི་རེ་སི་སྤྲད། ཨ་ནི་རྒྱ་གར་གྱི་ID་ཀར་ཅིག་དགོས་འདུག་རྒྱ་གར་གྱི་ID་ཀར་ཡོད། ད་དཔེར་ན་ཁྱོད་རང་ཚོ་ཨ་དྷར་ཀར་འགྲོ་དང་པེན་ཀར་འགྲོ་དང་ད་ཡང་ན་RC་འགྲིག་ཡོད་ན་RC་ཧ་མ་སོ། ད་དེ་འདྲ་ང་ཚོ་ཀར་རིགས་མང་པོ་ཤག་པེན་ཀར་ཨ་དྷར་ཀར་ལ་དེ་འདྲ་རིགས་ཤག་འོ་དེ་ཚོ་རིགས་ཅིག་ཡོད་པ་ན་འདི་གི་ID་དེ་རྒྱ་གར་གྱི་གཞུང་ལ་ཡ་ཨེ་པ་ལའི་བྱས་བཞག་རྒྱུ། རྒྱ་གར་གཞུང་ནས་ཨེ་པུ་རུབ་བྱས་བཞག་རྒྱུ་གི་ID་ཀར་ཅིག་དགོས་འདུག ID་ཀར་དེ་སྒང་ལ་ཨ་ནི་ཁྱོད་རང་གིས་འདི་བྱས་འདུག ID་ཀར་ཅིག་ད་འདི་གི་ནམ་བར་དང་སི་རི་ཡལ་ནམ་བར་ད་གང་ཚ་ཁྱེར་ཤོག་ལབ་དུས་ཨ་ནི་ID་ཀར་ངས་ཡིན་ན་ཁ་སྤྲད་ད་ཨ་དྷར་ཀར་སྤྲད་ཡིན་ཟེར། ཨ་དྷར་ཀར་གང་ཟེར་ན་རྒྱ་གར་གྱི་ཨ་དྷར་ཀར་དང་ད་ཅིག་ཡིག་ཆ་ཆུང་ཆུང་ཀར་འགྲོ་ཡང་ཚོ་ཉར་དེ་ཡ། ད་ང་ཚོ་བེད་སྤྱོད་མེད་ད་ཧ་གོ་མ་ར། ཡིན་ནའི་ང་ལ་ད་བེད་སྤྱོད་བྱུང་སོང་། ད་ད་ལྟ་འོ་འདི་ཉར་ནས་ཡ་བེད་སྤྱོད་བྱུང་སོང་ཡ། འོ་འདི་གི་ནམ་བར་དེ་བླུག་ནམ་བར་དེ་བླུག་ཚར་བའི་རྗེས་ལ་ཁོང་ཚོ་གིས་ཝེ་རི་ཕའི་བྱེད་ཀྱི་རེད་ཡ། ཨ་ནི་ཁྱོད་སྒོར་མོ་ག་ཚོད་སྤྲད་འོང་ན་འོ་འདི་སྤྲད། ད་ག་ཚོད་དང་སྒོར་མོ་70་ཡིན་ན་90་ཡིན་ན་ཅིག་སྤྲད་ཡིན་ཡ། ཁོང་ཚོ་གིས་ཝེ་རི་ཕའི་བྱེད་ཀྱི་རེད། ཝེ་རི་ཕའི་བྱས་ནས་རྗེས་ལ་ཁྱོད་ལ་ནམ་བར་ཅིག་སླེབས། རེ་ཕ་རེན་སི་ནམ་བར་ཅིག་སླེབས་རེད། དེ་མ་ཟད་ཨི་མེལ་བརྒྱུད་ནས་ཁྱོད་ལ་དེ་རི་སིབ་དེ་སྐོར་འབྱོར་གྱི་རེད་ཡ། དེ་ནས་ནམ་བར་ཅིག་བྲིས། དེ་ནས་རེ་ཕ་རེན་སི་ནམ་བར་ཅིག་བྲིས། རེ་ཕ་རེན་སི་ནམ་བར་དེ་ཕར་ཕྱོགས་པུ་ལིས་ཀི་ལི་ཡ་རེན་སི་ག་ཅིག་པུ་རུཕ་དགོས་ཡོད་ལབ་ཞོར་ར་འོ་འདི་ནང་ལོགས་ལ་རེ་ཕ་རེན་སི་ནམ་བར་དེ་བླུག་ཡ་རེད་ཡ། རེ་ཕ་རེན་སི་ནམ་བར་དེ་བླུག་ཚར་རྗེས་ལ་ཁོང་ཚོ་གིས་ཚར་ད་ཁྱོད་ཝེ་རི་ཕའི་ཆགས། ད་འོ་འདི་ཆ་ས། དེ་ནང་ལོགས་ལ་ཀི་རི་མི་ནལ་ག་ཅིག་ཀི་རི་མི་ནལ་རེ་ཀོཌ་ག་ཅིག་ཧིས་ཊོ་རི་དགོས་དང་འོ་འདི་ཧ་ད་ཨིན་ཊར་ནེ་ཤ་ནལ་ལ་ལེན་དགོས་ཡ་དེ་གཅིག་བྱས། ཨ་ནི་ཡིག་ཆ་གང་ཚང་སྔོན་ནས་གྲ་སྒྲིག་བྱས་བྱས། ཨ་ནི་འདུག་སེ་བྱས་ནས་ཁྱོད་དེ་སྒུག་དགོས་རེད་ཡ། གྲུབ་འབྲས་མ་རག་སྔོན་ནས་ཡིན་པ་ཡིན་ན་ད་ར། ད་གི་གྲུབ་འབྲས་མ་རག་སྔོན་ནས་ད་ལྟ་PTE་གི་རི་ཛལ་མ་རག་སྔོན་ནས་གྲ་སྒྲིག་བྱས་ཡོད་ན་ཨ་ནི་དེ་སྒུག་དགོས་རེད། ལམ་སང་པོ་རོ་སེ་སི་བྱས་མ་པོ་རོ་སེ་སི་བྱས་པ་ན་ཁྱོད་ཁ་ཤས་ཀྱི་རེད། ཁོང་ཚོ་ཨེ་པ་ལའི་བྱས་ཚར་བ་ན་ཚུད་ཀྱི་རེད། ཨེ་པ་ལའི་བྱས་ཚར་བ་བྱས་ན་ཁོང་ཚོ་གིས་ཌེ་ཊི་མཱག་བྱས་དུས་འོ་འདི་ཡི་ད་ཡིག་ཆ་གང་ཚང་སྔོན་ནས་གེ་དར་བྱས་ཀ་ལེག་ཊི་བྱས་ཚང་མ་ཨབ་ལོཌ་བྱས་ནས་བཞག་ཡ་རེད་ཡ། ཕའི་ནལ་ཨེབ་ལི་ཀེ་ཤན་བར་ད་སབ་མིཊ་མ་བྱས་བར་དུ་ཁྱོད་ཡིག་ཆ་གང་ཚང་གྲ་སྒྲིག་བྱས་ཡོད་རེད། འོ་འདི་གི་བྱས་པ་ཡིན་ན་སྔ་ས་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ཡ་ཡ། འོ་འདི་གི་དུས་ཚོད་མང་པོ་སེབ་བྱས་རེད། ཨ་ནི་ཁྱོད་ལ་ཨིན་ཇི་གྲུབ་འབྲས་རག་དང་ཁ་ཐུག་རེད། ཨིན་ཇི་གྲུབ་འབྲས་དེ་ཨིན་ཇི་གི་རི་ཛལ་ཤོར་འོ་འདི་ཨབ་ལོཌ་བྱས་ཨ་ནི་སབ་མིཊ་བྱས་བྱས་གཅིག་པུར། ད་འདི་ལ་དུས་འདི་ན་ཡང་འགྲོ་སོང་མེད་པ་མ་རེད་ཡ། ཚང་མ་ལ་འགྲོ་སོང་ཡོད་རེད། དཔེར་ན་ད་ལྟ་ཀི་རི་མི་ནལ་རེ་ཀོཌ་དེ་ལ་འགྲོ་སོང་ཡོད་རེད། PTE་ལ་འགྲོ་སོང་ཡོད་རེད། ཨ་ནི་ཨེབ་ལི་ཀེ་ཤན་ཨ་པྲ་གི་ཨེབ་ལི་ཀེ་ཤན་དང་ཁོ་རང་ལ་ཡང་འགྲོ་སོང་ཡོད་རེད། ཨེབ་ལི་ཀེ་ཤན་གཅིག་པུ་ལ་270་ཡིན་ན་གཅིག་རེད། དེ་ནས་ཡང་ཁ་ད་རེ་ཇི་སི་ཊར་བྱས་ལ་སྒོར་མོ་90་ད་འདི་འགྲོ་གཅིག་ད་ཙག་གི་ཙག་གི་ཆུང་ཆུང་ཆུང་མང་པོ་ཞིག་ད་དེ་ཚོ་ད་ཁྱད་མ་ར། གང་ཟེར་ན་ད་སོ་སོ་ཕུགས་རྒྱང་གི་ཆེད་དུ་མདུན་ལ་མར་འགྲོ་དགོས་ར། འོ་འདི་གི་ད་དེ་འདྲ་རེད་ཤག་ད་ཁྱོད་ལ་རི་ཛལ་རག་ཚར་ཡོད་ཅེ་ལ་ཨ་ནི་རི་ཛལ་འདི་གཅིག་པུ་གཅིག་ནང་ལོགས་ལ་ཨབ་ལོཌ་བྱས། ཨ་ནི་འགོ་ནས་བྱས་ནས་ཡག་པོ་བྱས་ནས་ད་ཡིག་ཆ་ཚང་མ་ཚང་འདུག་ག་རེ་ག་རེ་བྱས་འདུག་ད་ཁྱོད་རང་གི་ཌི་ཊེལ་ཚང་མ་ཏག་ཏག་སྤྲད་འདུག་ད་བར་ཡིན་གཅིག་མིན་གཅིག་ཁ་པར་ཨང་རྟགས་དང་ཨི་མེལ་ཨེ་ཌི་རེ་སི་འདི་ཏག་ཏག་སྤྲད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཡ། གང་ཡིན་ཟེར་ན་ཁོ་རང་ཚོ་གི་གལ་སྲིད་ཁྱོད་ཡིག་ཆ་ནང་གཅིག་འགྲིག་མེད་པ་ཡིན་ན་ད་ར་ཨ་ནི་ཁོ་རང་ཚོ་གི་འདི་ཁྱེར་ཤོག་ལབ་ཁ་ལ་བར་ད། ཁྱོད་ལ་ཨི་མེལ་བཏང་གི་འདི་འགྲིག་མི་འདུག་ཕེ་འགྲིག་མི་འདུག་ལབ། འདི་མེད་ན་ཁ་པར་བཏང་གི་རེད། འོ་འདི་གི་འདི་དཔེ་གལ་ཆེན་པོ་རེད། ད་འདི་གཉིས་གཅིག་ཆགས་ས། ཨ་ནི་གསུམ་པ་དེ་ལ་ག་རེ་ལབ་ན་ད་ཁྱོད་རང་སློབ་གྲྭ་གི་གྲུབ་འབྲས་ཤོག་ར་ད་ཕེ་ལ་བླུག་གི་ཡོད་པ་ར། ད་ཁྱོད་རང་ཡུ་ནི་ཝར་སི་ཊི་ཐོན་ཚར་བ་ཡིན་ན་ཡུ་ནི་ཝར་སི་ཊི་གི་དེ་ཨེ་ཀ་ཌེ་མིག་རེ་ཀོཌ་ཁྱེར་ཤོག་ཨེ་ཀ་ཌེ་མིག་གི་རི་ཛལ་ཁྱེར་ཤོག་ལབ་ཡ་ར། ཨ་ནི་འོ་འདི་ཁྱོད་རང་གིས་ཨབ་ལོཌ་བྱེད་འོར། ཨབ་ལོཌ་བྱེད་དུས་ད་ར། སོ་སོ་གི་ད་ཨོ་རི་ཇི་ནལ་དེ་སི་ཀི་རིན་ཤོཊ་བྱས་ནས་ཨབ་ལོཌ་བྱེད་ར། ཨབ་ལོཌ་བྱས་ས། དེ་ནས་ཁྱོད་སབ་མིཊ་བྱས་པ་ཡིན་ན་ད་ར། སབ་མིཊ་བྱས་པ་ཡིན་ན། ཨ་ནི་ཁོང་ཚོ་གིས་ཁྱོད་ལ་དུས་ཚོད་སྤྲད། ཨོ་དེ་འདྲ་ཞིག་ལ་ཨ་ནི་ཁྱོད་ཀྱི་ཡིག་ཆ་དང་པོ་ཨོ་སོ་རི། དང་པོ་ཡིག་ཆ་ཝེ་རི་ཕའི་བྱེད་འདོད་མི་འདོད་ལྟ་ཡི་རེད་ཡ། ཡིག་ཆ་གང་ཚ་ཝེ་རི་ཕའི་བྱེད། ཡིག་ཆ་ཝེ་རི་ཕའི་ཆགས་ན་ད་ར་ཨ་ནི་PTE་ག་ཅིག་དེ་ད་དེ་ཝེ་རི་ཕའི་ཆགས་ན་ཨ་ནི་ཁོ་གི་ ད་ཁྱོད་རང་ཅིག་ཡིག་ཆ་དེ་སྒང་སུས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ད་རུང་དེ་ཁྱོད་ལ་བརྡ་བྱེད། ཨོ་ད་ཁྱོད་ཡིག་ཆ་གང་ཚ་ཝེ་རི་ཕའི་ཆགས་སོང་ལབ། ཨ་ནི་དུས་ཚོད་དེ་འདྲ་དེ་འདྲ་ཞིག་སྒུག་རོགས་བྱེད། ང་ཚོ་ཁྱོད་ཀྱི་ཡུ་ནི་ལ་ཕར་འབྲེལ་བ་བྱེད། ཁོང་ཚོ་གི་ལམ་སང་ང་རང་ཚོ་གི་ད་ཌོ་ཁུ་མེན་ཊི་བཏང་རྒྱུ་ཞེ་རང་དེ་ཁོང་ཚོ་གི་ཨ་པུ་རུབ་ད་བྱེད་དགོས་ར། ཡིན་ནའི་དེ་རི་ཛལ་ད་ཕའི་ནལ་རི་ཛལ་ཞེ་རང་དེ་འགྲིག་མ་རེད། དེ་ཁ་ཅིག་ལ་ཁྱོད་རང་སློབ་སྦྱོང་ག་པར་ནས་སྦྱངས་ཡོང་དེ་ལ་ཕར་འབྲེལ་བ་བྱེད། ཨ་ནི་སློབ་གྲྭ་དེ་ལ་སློབ་ཕྲུག་དེ་ཡོད་རེད་པས། དེ་གི་རི་ཛལ་ཨོ་རི་ཇི་ནལ་དེ་ཕར་ནས་བཏང་ད་ལ་ཨོ་ཕི་ཤལ་ལི་ག་ལེར་ད་གྷ་ར་ཇུ་ཨེ་ཤན་ཀོ་ལི་ཕི་ཀེ་ཤན་ལབ་ཡ། གྷ་ར་ཇུ་ཨེ་ཤན་ཀོ་ལི་ཕི་ཀེ་ཤན་དེ་བཏང་ད་ལེར། ཨ་ནི་སི་ཊུ་ཌེན་ཊི་ནམ་བར་དེ་ལབ་ཤོར་ར། འོ་འདི་གང་ཚ་ད་ཨ་ནི་ཕ་གིའི་སློབ་གྲྭ་ནས་ཁྱོད་ལ་ད་ཨེ་པུ་རུབ་རག་སོང་ན་ད་འོ་འདི་སློབ་ཕྲུག་འདི་ང་ཚོ་སློབ་གྲྭ་ནས་རེད། མོ་ཐོན་ཚར་རེད། མོ་ད་གྷ་ར་ཇུ་ཨེ་ཊི་ཆགས་ཚར་རེད་ལབ་ར། ཨ་ནི་གཞི་ནས་ཨ་པ་ར་གིས་ཁྱོད་ཨེ་པུ་རུབ་བྱས། ཨེ་པུ་རུབ་བྱས་ཚར་བའི་རྗེས་ལ་ཨ་ནི་རེ་ཇི་སི་ཊ੍་རེ་ཤན་གྱི་ནམ་བར་རེད། རེ་ཇི་སི་ཊ੍་རེ་ཤན་ནམ་བར་རག་ཚར་བའི་རྗེས་ལ་ཨ་ནི་ཁྱོད་ལས་ཀ་ཨེ་པ་ལའི་བྱས་ན་འགྲིག་གོ། དེ་མ་ཡིན་པ་ཁྱོད་སྔོན་ནས་ལས་ཀ་མང་པོ་ཨེ་པ་ལའི་བྱས་པ་ཡིན་པ་ནས་ཁྱོད་ཀྱི་རེ་ཛུ་མེ་ནང་བྲིས་ར། ཨོ་ང་ད་ལྟ་རེ་ཇི་སི་ཊ੍་རེ་ཤན་ནམ་བར་མེད། ང་ཝེ་ཊིང་བྱེད་བསྡད་ཡོད། ཨ་ནི་རི་ཛལ་ལ་སྒུག་བསྡད་ཡོད་འགྲོ་ལབ་ན་ཁོང་ཚོ་གིས་ཁྱོད་ཀྱི་ཨེ་པི་ལི་ཀེ་ཤན་ཞིག་ར་འོང་དེ་ཊཆ་གོ་རེ་བྱེད་ཀྱི་མི་འདུག་ཡ། ད་ང་འགྲོ་ཡིན་ན་ཧ་ད་ཇོབ་ཨེག་ཊིབ་གི་ད་ང་ལ་པུ་ཤི་བྱེད་དགོས་རེད། ལས་ཀ་འཚོལ་འཚོལ་འཚོལ། ང་ལས་ཀ་ཡོད་རེད། ང་ད་ཁ་ལོར་5 times a day, 5 times a week ང་ལས་ཀ་བྱེད་དགོས་རེད་ཡ། ད་5 days a week ད་འོང་དེ་ང་ལས་ཀ་བྱེད་དགོས་རེད། ད་དུང་ཁོང་ཚོས་ང་ཁ་ཅིག་ན་ན་ཁོང་ཚོས་ང་ཀ་ནེག་བྱོས་ར། ཁོང་ཚོས་ང་ལ་ག་དུས་ན་ཕོ་ལོ་ཨབ་བྱེད་དེ་ཁྱོད་ལས་ཀ་འཚོལ་དགོས་རེད། ལས་ཀ་འཚོལ་དགོས་རེད་ལབ། ད་ང་ཚོ་ལས་ཀ་མ་འཚོལ་རང་འཚོལ་ར། ད་ཁོང་ཚོ་ལ་ཡ་ཨབ་ཌེ་ཊི་བྱེད་དགོས་རེད། ཨ་ནི་ག་ཡིན་ཟེར་ང་ཀེ་ཤུ་ཨལ་ར་ད་ལྟ་པར་མ་ནེན་ཊི་མ་ར། འོན་ཏེ་ཨ་ནི་ལས་ཀ་འགྲོ་ཚེ་ཁ་ལོར་ད་ཇོབ་ཨེག་ཊིབ་ཀྱི་ཁྱོད་ལས་ཀ་འཚོལ་ལས་ཀ་འཚོལ་ལས་ཀ་འཚོལ་དེར་ད་ང་ད་ག་ང་རང་རི་ཛལ་མ་རག་ངེས་ནས་འོ་ནར་སིང་ད་ཨ་འདྲ་སྨན་ཁང་དེ་འཚོལ་བསྡད་པ་ཡིན་ནའི་རག་གི་མེད་པ་ང་100%ནས་ཧ་གོ་གི་ཡོད། གང་ཟེར་ན་ཚང་མ་གི་རི་ཀོ་ཡར་མེན་ཊི་ནང་བལྟས་ར། ལས་ཀ་ཨེ་པ་ལའི་བྱེད་པའི་སྐབས་སུ་རི་ཀོ་ཡར་མེན་ཊི་ནང་ལ་རེ་ཇི་སི་ཊ੍་རེ་ཤན་ནམ་བར་དེ་དགོས་ཡོད་ལབ་ཡོད། Registration number and 1 year experience. 1 year experience ནི་ད་མི་སོང་ཞིག་ལ་ཡོད་མ་ར། གྷ་ར་ཇུ་ཨེ་ཊི་ཚར་ཚར་བའི་རྗེས་ལ་ལམ་སང་1 year experience ག་རེ་ལས་ཀ་མ་རག་པ་ད་ར། འོན་ཏེ་གི་ཨ་ནི་ཁྱོད་ལས་ཀ་ཨེ་པ་ལའི་བྱེད་པ་ཡིན་ན་རེ་ཇི་སི་ཊ੍་རེ་ཤན་ནམ་བར་མེད་པ་ན་ལས་ཀ་རག་མ་རེད། ཨ་ནི་རེ་ཇི་སི་ཊ੍་རེ་ཤན་ནམ་བར་རག་ཚར་ཞིག་ན་ཁྱོད་གཞི་ནས་ལས་ཀ་ཨེ་པ་ལའི་བྱེད་པ་ན་ཨ་ནི་ཨིན་ཊར་བིའུ་དེ་འདྲ་ཁྱོད་སྐད་བཏང་ཡ་གི་རེ་བ་ཡོད་རེད་ལ། འོན་ཏེ་བྱས་ད་གཞན་པ་གལ་ཆེན་པོ་ཅིག་ག་རེ་འདུག་ཨ་ལས་འོང་དེ་དཀྱིལ་མ་ནས་ང་པོ་ཡིན་ཊི་གལ་ཆེན་པོ་ཞིག་བྱས། ད་ང་ཚོ་ཡིག་ཆ་གེ་དར་བྱེད་ལ་ཡི་ད་ཡིག་ཆ་ཀ་ལེག་བྱས་རེད། སྔ་སྔ་ས་ནས་བྱེད་དགོས་རྒྱུ་མཚན་ག་ཅི་ཆགས་ཡོད་ལབ་ན་ད་ར། དེ་ཡིག་ཆ་གང་ཚ་རག་ཚར་བའི་རྗེས་ལ་ཁྱོད་ཀྱི་ཨོ་རི་ཇི་ནལ་དེ་གང་ཚ་འཁྱེར་འགྲོ་རེད། ཕོ་ཊོ་ཀོ་པི་དེ་གང་ཚ་འཁྱེར་ནས་འགྲོ་རེད་ཕ། ཕོ་ཊོ་ཀོ་པི་ལབ་ན་ད་ཁྱོད་ཀྱི་ཀ་ལར་པི་རིན་ཊི་བྱེད་རེད་ཡ། ཚང་མ་བྱས་ན་ཡག་ག་ཡོད་རེད། གང་ཟེར་ན་ཁྱོད་ཨོ་རི་ཇི་ནལ་དེ་ད་ཀ་ལར་པི་རིན་ཊི་དེ་གང་ཚ་འཁྱེར་ནས་འགྲོ་ནས་JP་འགྲམ་ལ་འགྲོ་རེད། JP Justice and Peace ལབ་ཡི་ད། ད་ང་ཚོ་ཡིན་ན་ང་ཚོ་རྒྱ་གར་ལ་ཡིན་ན་ག་ལ་ཡོད་ད། ཨེ་ཊེ་སི་ཊེ་ཤན་ལབ་ཡོད། ཨེ་ཊེ་སི་ཊེ་ཤན་འགྲོ་ཤག་ད་འོ་དེ་ཡིག་ཆ་དེ་ཨོ་རི་ཇི་ནལ་རེད། མི་དེ་རང་གི་ལག་པ་ལ་འདུག་ཌུབ་ལི་ཀེ་ཊི་མ་རེད་ཤག་མི་གི་མིས་ཡུས་བྱེད་ཀྱི་མི་འདུག་ལབ་ནས་ད་སའིན་རྒྱག་ད་འོ་དེ་ཁྱོད་ཡིག་ཆ་གང་ཚ་འཁྱེར་འགྲོ། ད་ཡིག་ཆ་ད་མང་པོ་ཆགས་ཡོད་ཡོད། གང་ཚ་འཁྱེར་འགྲོ་ཨ་ནི་ཕར་ལ་JP་གི་ཁྱོད་ལ་Justice and Peace ལབ་དེ་ཁྱོད་ལ་སའིན་བྲིས་རེད། ཨ་ནི་སི་ཊེམ་རྒྱག་རེད། ཨ་ནི་ཁྱོད་ཀྱི་ལབ་འོར་ང་དེ་ཨ་པ་ར་རེ་ཇི་སི་ཊེ་ཤན་གྱི་ཆེད་དུ་ཡིན་ལབ་ཨ་ནི་ཁོ་རང་ཚོ་ཡང་ཅིག་ལོགས་ཀ་ཤོར་ཡོད། འོ་དེ་གང་ཚ་བྱེད། འོ་དེ་ཡིག་ཆ་གང་ཚ་ཨེ་ཊེ་སི་ཊེ་ཤན་བྱས་ཚར་བའི་རྗེས་ལ་ད་ཁོང་ཚོ་གི་འགྲམ་ནས་ཨེ་པུ་རུབ་རག་ཚར་ཡིན་ར། ཨེ་པུ་རུབ་རག་ཚར་བའི་རྗེས་ལ་ནི་གཞི་ནས་ཁྱོད་ཨབ་ལོཌ་བྱས་ར་མ་གཏོགས་ཨེ་པུ་རུབ་མ་རག་སྔོན་ནས་ཨབ་ལོཌ་བྱས་ཡ་མ་རེད། གང་ཟེར་ན་ཁྱོད་ཨེ་པུ་རུབ་མ་རག་ནས་ཨབ་ལོཌ་བྱས་པ་ཡིན་ན་ད་ར། ཨ་ནི་དུས་ཚོད་ང་ཚོ་འཕྲོ་བརླག་ཁོང་ཚོ་ལབ་ཡ་རེད། ཡང་ཁྱོད་ཕར་རང་ཅིག་རྒྱུག་ཨེ་པུ་རུབ་ཤོག་དོ། ཁྱོད་ད་ཡིག་ཆ་ཡ་ཨབ་ལོཌ་བྱེད་རྒྱུ་དེ་ཏག་ཏག་མི་འདུག་ལབ་རེད། ད་འོ་དེ་ངས་བྱས་ང་ཧ་གོ་མ་སོང་། འོ་དེ་ངས་ནི་ཡ་ངས་དང་པོ་ཡིག་ཆ་གང་ཚ་གྲ་སྒྲིག་བྱས་ཡ། ཨབ་ལོཌ་བྱས་ཚར་ཡིན་པ། ཨབ་ལོཌ་བྱས་ཚར་དུས་ངེད་ཀྱི་ཁ་ལོར་དེ་ཨེ་སེ་སར་ལབ་ར། འོན་ཏེ་གི་ད་ང་ལ་ངེད་ཀྱི་མེན་ཊོར་འགྲོ་ཤོར་འོན་ཏེ་གི་ཁ་ལ་སོ། ངེད་ཡིག་ཆ་ཨེ་སེ་སི་བྱེད་ནི་དེ་གི་ཁྱོད་ཀྱི་དེ་ལས་JP་ག་ཅི་ཚང་མ་སིག་ནེ་ཅར་དགོས་འདུག་ལབ། ཨ་ནི་JP་སིག་ནེ་ཅར་གང་ཚ་བླུགས། ཨ་ནི་ཡ་ཨབ་ལོཌ་བྱས་ཡིན་པ། ཨབ་ལོཌ་བྱས་ཨ་ནི་ང་ཨིན་ཇི་རི་ཛལ་ལ་སྒུག་བསྡད་ཡིན་ཡ། ཨིན་ཇི་རི་ཛལ་ལ་སྒུག་ཨ་ནི་ཨིན་ཇི་རི་ཛལ་རག་དུས་ལམ་སང་ཡ་བླུགས། ཨ་ནི་སབ་མིཊ་བྱས། སབ་མིཊ་བྱས་ཚར་བ་དང་། ཨ་ནི་སབ་མིཊ་བྱས་ཚར་བ་དང་ཁ་ཤས་ཤ་ཅེ་ཉི་མ་ང་སློབ་གྲྭ་ལ་འགྲོ་དུས་མིན་སྟ་ང་ཉི་མ་ཡུ་ནི་ལ་འགྲོ་དུས་ཁ་ཤས་ལ་ན་པོ་རོབ་ལེམ་དང་སར་ནེམ་དང་ང་ཚོ་བོད་པ་ཡིན་ན་མང་ཆེ་ལ་གི་ཝིན་ནེམ་དང་སར་ནེམ་མ་གཏོགས་མི་འདུག་དེ་ངའི་གི་ཝིན་ནེམ་ལ་ངའི་མིང་གང་ཚ་བྲིས་ཤག་སར་ནེམ་དེ་སྟོང་པ་རེད་ཡ། ང་དང་པོ་སློབ་གྲྭ་ལ་ཡ་ཨེ་པ་ལའི་བྱེད་སྐབས་སུ་ཨེཌ་མི་ཤན་ཞུ་དུས་ངའི་ཡིག་ཆ་ད་ག་རང་བེད་སྤྱོད་བཏང་ར། ཁོང་ཚོས་ག་ཅི་བྱེད་དོ་ངེད་ཀྱི་ཡུ་ནི་གི་ག་ཅི་ཤ་ངེད་ཀྱི་ཁ་ལོར་ད་རི་ཛལ་འབྱོར་ར། ངའི་མིང་གི་ཝིན་ནེམ་འདི་སྒང་ལ་ཕར་བཏང་ཤག་དོ། ཨ་ནི་ཨ་པ་ར་གི་ཁ་ར་རེ་ཁྱོད་ཀྱི་མིང་འདི་ཀ་རེག་ཊི་མ་རེད་ཤག་ཨ་ནི་ཀོ་ལེཇ་ལ་ཕར་རང་ཅིག་མིན་ད་ཁྱོད་ཡུ་ནི་ལ་ཕར་རང་ཅིག་རྒྱུག་ཕ་གི་ལ་ཨ་ནི་ཁོང་ཚོ་ལ་ཨེ་པུ་རུབ་བྱེད་ད་ལབ་ཡང་ན་ཨབ་ཌེ་ཊི་བྱེད་ལབ་ཟེར་ཡ། ད་འདྲ་འདྲ་བྱས་འདྲ་འདྲ་འདྲ་བྱས་སྐྱེས་མ་ལ་མང་པོ་ཁར་སོང་འདི་གི་ལས་ཀ་ཆུང་ཆུང་ཆུང་དོན་དག་ལ་ཡོད་ཙེ་གི་ཙེ་མང་པོ་ཁར་གྱི་རེད་ཡ། འོན་ཏེ་གི་ཨོ་ཝར་ཨོལ་ཁྱོད་ཀྱི་ཡིག་ཆ་གང་ཚ་སབ་མིཊ་མ་བྱེད་སྔོན་ནས་གང་ཚ་ཡག་པོ་ཅིག་ལྟ་དགོས་ཡ་གལ་ཆེན་པོ་རེད། དང་པོ་དེ་ལ་ཁར་བྱེད་རེད་ཁྱོད་ཀྱི་ཨིན་ཇི་གི་ཙེ་དེ་གྲ་སྒྲིག་བྱེད། ཨིན་ཇི་གི་ཙེ་གྲ་སྒྲིག་བྱེད་དེ་སྐབས་སུ་ཡིག་ཆ་གང་ཚ་ཀ་ལེག་བྱེད་ཤེས་ན་ཡག་པོ་རེད། ཡིག་ཆ་གང་ཚ་ཀ་ལེག་བྱེད། ཡིག་ཆ་གང་ཚ་ཀ་ལེག་བྱེད་ཚར་ཡོད་ཅེ་ལ་JP་འགྲམ་ལ་འགྲོ་སའིན་སེ་སའིན་སེ་ཤེས་ར་སི་ཀི་རིན་ཤོཊ་བྱེད་ན་རེད། ཡང་ན་ ད་སི་ཀེན་བྱེད་ར། སི་ཀི་རིན་ཤོཊ་ད་ཡོང་མ་རེད། སི་ཀེན་བྱས་PDFསྒང་ལ་བཟོས། ཨ་ནི་ཨེ་ཀའུན་ཊི་ཨབ་ར་གི་རེ་ཇི་སི་ཊྲེ་ཤན་བྱས་ཀྱི་ཨེ་ཀའུན་ཊི་ཅིག་བཟོས་ར། ཨེ་ཀའུན་ཊི་བཟོས་རྒྱུ་དེ་ནང་ལ་ཚང་མ་ཡར་ཨབ་ལོཌ་བྱས། ཨབ་ལོཌ་བྱས་ཨ་ནི་ཀྲི་མི་ནལ་ཌོ་ཀུ་མེན་ཊི་ལེན། ཀྲི་མི་ནལ་ཧིས་ཊི་རི་ཨོར་ག་ལབ་ར། ཀྲི་མི་ནལ་ཧིས་ཊི་རི་ཞུ་ར། འོ་འདི་ལེན། འོ་འདི་ཨིན་ཊར་ནེ་ཤ་ནལ་ག་ཅིག་ལེན་དགོས་རེད། འོ་འདི་དུས་ཚོད་འགོར་གྱི་རེད། འོ་འདི་སྔ་སྔ་སྔ་བྱས་བཞག་ན་ཡག་ཡོད་རེད་ཡ། འོ་འདི་གང་ཚ་བྱས་ཨ་ནི། ལཱ་སི་ཊི་ད་མཐའ་མ་དེ་ལ་ཁ་ཆེ་ཁྱོད་ཨིན་ཇི་གི་གྲུབ་འབྲས་དེ་དགོས་དེ། ཨ་ནི་ཨིན་ཇི་གྲུབ་འབྲས་རག་པ་ད་ཨིན་ཇི་གྲུབ་འབྲས་དེ་ལ་ང་ལ་ཨེ་ཊེ་སི་ཊེ་ཤན་དགོས་མ་རེད་འགྲོ་ལབ་སོ་ཡ། ཡིན་ནའི་གཏན་འཇགས་བྱས་ནས་འདི་སྒང་ལ་JPག་ཅིག་འདི་སའིན་ཟེར་ག་འགྲོ་ན་འགྲིག་གོ། ད་JPལབ་ཡ་དེ་Justice in Peaceམང་ཆེ་ག་བ་ལ་ཡོད་ལབ་ན། ཀོ་མུ་ནི་ཊི་འདི་ལ་ཡོད་རེད། ལའི་བྲེ་རི་དེ་བ་དེ་རེད། ཡང་ན་ཤོ་པིང་མོལ་ལ་འདི་བ་དེ་བ་ལ་དེ་རེད། ད་སོ་སོ་གི་གུ་གུལ་ནང་བཙལ། སོ་སོ་ལོ་ཀེ་ཤན་ལ་JPག་བ་ལ་JPལབ་རེད་དེ། GPམ་རེད་དེ། GPང་ཚོ་སྨན་ཁང་འགྲོ་ས་ཡོད་མ་རེད་དེ། JP་Justice in Peaceལབ་ཡིན་ད། འོ་འདི་ག་བ་ལ་འདུག་ད་ཨ་ནི་ཁོང་ཚོ་འགྲམ་ལ་གང་ཚ་སའིན་ཟེར་བ་འགྲོ་རེད་ཡ། དེ་ཚོ་ང་ཚོ་སྔ་ས་ནས་ཨེ་རེན་ཇི་བྱས་གལ་ཆེན་པོ་གང་ཟེར་ན། གཟའ་ཁ་ཤས་ལ་JPཡོད་རེད། ཁ་ཤས་ལ་ཡོད་མ་རེད། ཁ་ཤས་ཆུ་ཚོད་དེ་ནས་འདི་བར་དུ་རེད་ལབ་ཡོད་ར། ཨ་ནི་འོ་འདི་ཚང་མ་སོ་སོ་སྔ་ས་ནས་ཨེ་རེན་ཇི་བྱས་གྲ་སྒྲིག་བྱེད་དགོས་རེད་ཡ། དེ་མ་གཏོགས་ལས་ཀ་ལམ་སང་ལམ་སང་ཚར་ཡ་འདི་ཡོད་མ་ར། འོ་འདི་བྱས་ད། ད་གལ་ཆེན་པོ་རུ་མང་ཆེ་ཚར་སོང་ཡ། ད་ལྟ་ངས་སར་ནེམ་སྒང་ལ་ལབ་ཤོག་འདི་ངས་རྗེས་མ་བཟོ་ཡ། བི་ཌི་ཡོ་གཞན་པ་བཟོ། གང་ཟེར་ན་འདི་སྒང་ལ་བོད་པ་མི་མང་པོ་ཅིག་ད་དཀའ་ངལ་འཕྲད་མཁན་ཅིག་ན་དཀའ་ངལ་འཕྲད་ཡོད་རེད་ཡ། དཀའ་ངལ་འཕྲད་ནས་ག་འདྲས་བྱ་དགོས་མེད་འདི་ཧ་མ་གོ་མཁན་ཡོད་རེད། ཨ་ནི་འདི་ག་ལབ་རེད་ད། པྲོ་སེ་སི་མང་པོ་པེ་པར་ཝརཀ་འགྲོ་མང་པོ་མ་ཚང་སྔོན་ནས་ད་ར་འདི་འགོ་ཚུགས་ན་ཡག་པོ་རེད་ཡ། འོ་འདི་གི་ཨ་ནི་ངས་འདི་སྒང་ལ་བི་ཌི་ཡོ་གཞན་པ་ཅིག་བཟོ་གོ། ཨ་ནི་ད་ད་ལྟ་ཅིག་འདི་ཨབ་ར་རེ་ཇི་སི་ཊྲེ་ཤན་ག་ཅིག་ད་ག་རང་འགྲོ་བཞིན། གལ་སྲིད་ཁྱོད་རང་ཚོའི་ཀུ་ཨེ་ཤན་ཡོད་པ་ཡིན་ན། ད་ག་རང་རེད། ཁྱོད་རང་ཚོ་ང་ལ་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱས་ན་འགྲིག་གོ་རེད། ཁ་ཐུག་ཨིན་སི་ཊ་གྷ་རམ་ནས་འབྲེལ་བ་བྱས་ན་ཨ་ནི་ངས་ཁྱོད་ལ་ཁ་ཐུག་ཌི་རེཀ་མེ་སེ་ཇི་ཕར་སྤྲད་ཐུབ་ཀྱི་རེད་ཡ། དེ་མེད་པ་ཡིན་ན་ཁྱོད་རང་ཚོ་གི་བི་ཌི་ཡོ་གི་འོག་ལ་ད་ཀོ་མེན་ཊི་སེག་ཤན་ལ་ཀོ་མེན་ཊི་བྱས་ན་འགྲིག་རེད། ཨ་ནི་ང་རང་ཨིན་ཕོར་མེ་ཤན་ཡོད་པ་དེ་ངས་ཁྱོད་ཚོ་ལ་གང་ཐུབ་ཐུབ་སྤྲད་འོ། ཨ་ནི་འགྲོ་བཞིན་ང་ནམ་རྒྱུན་ན་མང་ཆེ་བི་ཌི་ཡོ་ག་རེ་བཟོ་གི་ཡོད་ལབ་ན། དང་པོ་སོ་སོ་ལས་ཀ་ད་ལམ་ཀ་དེ་སྒང་ལ་འགྲོ། ལམ་ཀ་དེ་སྒང་ལ་འགྲོ་ནས་ཡ། སོ་སོ་པྲོ་བླེམ་གང་ཚ་ཏི་ར་ད་ང་རང་ཕེ་སི་བྱེད། ང་རང་ཕེ་སི་བྱེད་ཚར་རྗེས་ལ་རྗེས་ནས་ནི་རི་ཨེ་ལ་ཡི་སི་བྱེད་དུས་ཀོ་རེག་ཤན་ག་འདྲས་བྱེད་དགོས་མེད། གཞན་པ་ལ་གའིཌ་ག་འདྲས་བྱེད་དགོས་མེད་ལབ་ཡོད་ར། འོ་འདི་ཧ་གོ་ནས་ང་བི་ཌི་ཡོ་མང་ཆེ་བཟོ་གི་ཡོད་ཡ། འོ་འདི་ཨ་ནི་འདི་གི་དེ་ཕན་ཐོགས་པའི་གི་རེ་བ་ཡོད། གལ་སྲིད་ཁྱོད་རང་ཚོ་ལ་ཀུ་ཨེ་ཤན་ཡོད་པ་ཡིན་ན་མུ་མཐུད་ནས་ང་ལ་དྲི་བ་བཏང་ན་འགྲིག་གི་རེད། ཨ་ནི་ཨིན་སི་ཊ་གྷ་རམ་ན་DMབྱས་ན་འགྲིག་གི་རེད། ཨ་ནི་ངེད་ཀྱིས་ཁྱོད་རང་ཚོ་ཡི་གལ་སྲིད་ཌི་ཊེལ་དགོས་ཡ་འགྲོ་དང་། གལ་སྲིད་བི་ཌི་ཡོ་དེ་ནས་ཁྱོད་རང་ལ་དགོས་ཡ་གི་ཨིན་ཕོར་མེ་ཤན་དེ་རག་གི་མེད་པ་ཡིན་ན། ཨ་ནི་ང་ལ་ཌི་རེཀ་འབྲེལ་བ་བྱེད་ད། ཨ་ནི་ངེད་ཀྱིས་གང་ཐུབ་ཐུབ་ཅིག་ཁྱོད་ལ་རི་པ་ལའི་བེག་བྱེད་གོ། ཁྱོད་རང་ཚོ་ལ་ལན་ཕར་རང་ཅིག་སྤྲད་གོ། ཨ་ནི་ད་ག་རང་འགྲོ་བཞིན་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་and good luck.